བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ད་རིང་ཡང་ས་ཆ་སྐྱིད་པོ་ཞིག་འགྲོ་ཡ་རེད་ད། བློ་བཟང་རབ་བརྟན་ཡང་ད་རིང་ཡང་སྐྱིད་པོ་བཏང་ཡ་རེད་ཤག་བྱས། ག་ལོ་སྤྲིན་པ་མི་འདུག་མོ་ཊ་ལེན་ཡིན་པ། ད་དེ་ནས་ཆུ་གཅིག་ཉོས། ཆུ་དྲུག་ཉོས། ཆུ་གཅིག་ལ་སྒོར་མོ་30་30་ཞིག་འདུག་ད་དེ་ནས་ཡང་སྒོར་མོ་100་འགྲོ་གི་རེད། ད་མ་རེད་མ་རེད་མ་རེད། ད་རིང་ང་ཡིན་ད། ད་རིང་ང་ཡིན། ཁྱེད་ཚོ་རེད་པུལ་གཏོང་ར། གཏོང་མེད་མེད་ན་མེད་ལ་ད་ཡོང་མེད། ད་རེད་པུལ་ཅིག་ཡིན། कितने का? 150 हो जी। 150। ओ, रेड बुल का यहाँ150। यहाँ150, नेक्स्ट शॉप में200 है। ओ। अभी ऊपर जाएगा तो200 ऐसे बढ़ता जाएगा। जी, जी, जी। Thank you भैया। དེ་ལ་150་ཅིག་རེད་ཟེར་ར། ཡ་ཡ་ཡ་ནམ་ད་ཡ། ཁྱེད་རང་གི་ རེད་པུལ་དེ་ལ་150་རེད་ཟེར། ཡ་ཡ་འགྲོ་200་ཅིག་རེད་ཟེར། ཡ་ཡ་འགྲོ་ན་340་500་ཅིག་རེད་ཟེར། ཨོ་ད་རེས་ཆུང་གི་རི་ཙ་ཁྲིད་ཡིན་ད་ད། ཚང་མ་ལོ་བེ་ལ་ཀོ་བི་ཆ་ཆ་རེད། བེ་ལ་ཀོ་བི་རེད། ཁོ་ནི་ཀ་ཕྲུག་དང་འཛིན་གྲྭ་གཅིག་པ་རེད། ང་ནི་རྒན་རྣམ་དག་དང་འཛིན་གྲྭ་གཅིག་པ་རེད། ག་ལེ་ག་ལེ་ཇོ་ཆུང་གི། ད་ད་འདི་དུར་འགྲོ་བ་ཞིག་ད་ཁྱོད་ལྷག་ཡོང་དེ་ནི། ཧོ་ད་དྷ་རམ་ས་ལ། དེ། གྲོགས་པོ་ཚོ་ད་རིང་ད། ཁྲ་ཀིང་འགྲིག་འདུག་ད། ཨ་མོ་ད་ནམ་ད་པུས་མོ་ན་འུ་ད་ལ་ཅི། ས་ཡིན་ན་ལས་ཚ་དོ། ཁྱོད་ཆུང་གི་ཁྱོད་ཁྱོད་ཁྱོད། ར་བཏང་མ་མེད་དོ། ད་དེ་ཡིན་དུ་ང་ཚོ་ཚན་པ་དེ་འདྲ་ཏོག་ཞུ་ངེས་ཡོད་རེད། ད་ཁ་སང་དེ་ནས་ལམ་ཁ་ཡག་པོ་བཟོས་ཤིག་ཨ་མོལ་ཆུ་ཞིག་སྤྲད་ད་གོ་ཞིག་ལག་པ་ནང་། ཆུ་ཆུ་ཆུང་གི་ཆུ་དེ་དེ། ཆུང་གི་ཆུ། ཧོ་ད་ལམ་ཁ་ཕྱེད་ཀ་སླེབས་སོང་། ད་དེ་སུ་ཅིག་ང་ཆུ། མ་རེད་པས། རེད་རེད་དེ་ག་རང་རེད། ད་དེ་སྣུམ་ཏིས་མ་ལུས་ཤིང་། མོ་ར་སྣུམ་དོ་རུ་ཏིས་འདུག་ད་ར་ཞོ་སྣུམ་ལུས་ར་མ་སི། ངའི་གནམ་གྲུ་དེ་ཁྱེར་ཡོང་ད་དང་ཁྱོད་ཚོ་དེ་ན་ལུས་ཤིང་། གནམ་ད་དངོས་གནས་གོམ་པ་ཡག་པོ་རྒྱག་སྟ། ག་བ་དྲན་འགྲོ་ང་ད་དེ་མ་ནས་རྒྱུན་རིང་པོ་ཞུགས་འགྲོ། ག་བ་ལ་ཡག་ཡིན་ན། ལྟོ་ཚོད་ཆགས་རེད་ཤག་འདི་རེ་རེ་རེ་ཞིག་རེ་རེ་རེ་ཡོད་པ། ཨ་ཡོ་ད་དེ་འདྲ་ཡོད་ན་ཟ་འཐུང་མར་ད། ཀ་རག་ཆར་དེ། དང་ཞོགས་ཕ་ལིང་ཡིན་རྒྱུ་བྱས་ཡོད་ད། ད་ལྟ་རང་ཇུ་མ་དགེ་བཤེས་བཏང་ཚར་ར་མཚམས་བསྡད་ས། ད་ལྟ་དགེ་བཤེས་བཏང་ར་ཉི་མ་ལོ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་ད། ད་ཁང་པ་འདི་ད་ལྟ་ཁོང་ལ་ཉོ་ཤོག་དགོས་ས་རོ། ད་ལྟར། ད་ལྟ་ཁོང་ལ་ཉོ་ས། ཡ། སེང་གེ། ཨོ་ད་འགྲོ་དེ་ད་ས་ས་ཀྱུ། སྨྱོན་པ་རེད་ཤག་ས་ས། ཁྱི་སྙིང་རྗེ་ལ་ལ་ཡོད་དེ་ད། ང་ཚོ་ཡ་མེད་རེད་ཤག Oh, thank you. ཆུང་གི། གནམ་བདག་སྐྱིད་པོ་བྱུང་ཟེར། སྐམ་པོ་ནམ་མ་ས། ཁུ། ད་འཕུར་ཡ་ན། གནམ་བདག་གཅིག་འཕུར་ད། གནམ་བདག་གར་ས་ཡི་ད་ཁོ་རང་གཅིག་པུ་དེ་ཇོ་ལང་དབང་གཅིག་ལྐོག་ཟ་རྒྱག་དེ་ཞིག་མི་དེ། སྤུ་གུ་ཆུང་ཆུང་དེ་ སྤུ་གུ་ཆུང་ཆུང་དེ་སྙིང་རྗེ། ང་ཚོ་ཁམས་ཚན་སྤུ་གུ་ཆུང་ཆུང་དེ་ཆི་རི་ས་འདེད་དེ་ད་སྙིང་རྗེ་ད། དཔེ་སྐྱིད་པོ་བྱུང་། ད་རེས་ད་གནམ་གཤིས་དཔེ་ཡག་པོ་འདུག་ར། ཉི་མ་ཚ་བོ་ཞེ་དྲག་མི་འདུག་ད་ལོ་མང་པོ་ཅིག་འགྲོ་གོ་ར། ཨ་ནི་ལྷག་པར་དུ་ང་ཚོ་དེ་རྒྱ་གར་ལྷོ་ཕྱོགས་ནས་ཕེབས་པའི་སྐུ་ཞབས་རྣམ་པ་ཚོ་ནམ་རྒྱུན་མ་གི་རྒྱ་སྟེང་ལ་རི་ཞེ་དྲག་མཐོང་ཡ་ཡོད་མ་རེད་བ། ཨ་ནི་ད་རིང་དེ་ཁོ་རང་ཚོ་ཆེད་མངགས་དགེ་སློང་སྒྲུབ་ག་ཕེབས་ཀྱི་ཡོད་རེད། ཨ་ནི་དགེ་སློང་ཐོ་དང་ཚང་མ་བརྒྱབ་བྱས། ཨ་ནི་དེ་བར་དུ་དུས་ཚོད་སྟོང་པ་ཉི་མ་ཁ་ཤས་ཤིག་འདུག་བ། ང་ཚོ་འདུག་ད་ དེ་རིའི་སྒང་འགྲོ་ཡག་གི་དེ་སྐད་ཆ་བྱས་ཡིན་པ། དཔེ་སྐྱིད་པོ་བྱུང་སོང་། ད་ནི་ཞོགས་ཀའི་ཆུ་ཚོད་6་པ་ཡོད་ས་ཐོན་ཡིན་པ། ད་མོ་ལོ་གཉིས་དང་ཟླ་བ་ཁ་ཤས་ཤིག་རེད། མེ་སོར་ནས་ཉོས། དེ་ནས་སེ་ར་ལ་ཉར། མེ་སོར་ནས་ཉོས་དུས་ཉི་མ་45་ཟིན་ས་རེད། དེ་ནས་སེ་ར་ཉར། ཁ་སང་ཡར་ཁྲིད་ལ་ཡིན་པ། གནམ་གྲུ་བྱས། གནམ་གྲུའི་པ་སེ་ཏོ་མཉམ་དུ་ཁྲིད་ཐུབ་སོང་། ད་མོ་དྷ་རམ་ས་ལ། ཆུང་གི་དྷ་རམ་ས་ལ་བསྡད་ཡ་རེད། Hello. Have a good day. Namaste, namaste. Happy journey. Same to you. Water? We have, we have. Okay. Thank you so much. Yeah. Okay. ཡ་ཡ། ཡ་བོད་ནས་སྙན་པོ་བསྐུར་ཤག་ང་ལ། ཨ་ནི་གཟབ་གཟབ་གནང་རོགས་གནང་། ཨོ་ཀེ། དངོས་གནས་ད། ཐེངས་དང་པོ་རེད། ཨོ་ཀྲུན་ལ། དཀོན་མཆོག་གསུམ། ད་འདི་རྫིག་པོ་འདུག་ཨ་རེད། ཤུགས་རྒྱབ། ཤུགས་རྒྱབ། ཨོ་དེ་ཡག་པོ་རེད་ད། ད་ཙེབ་དེ་ད་ཡིན་ན། ད་དགོང་དག་དེ་བདེ་བོ་ལ། ནམ་ད། སེམས་ཁྲལ་མ་བྱེད། ལགས་སོ་ལགས་སོ་ལགས་སོ། སྙིང་ན་བར་གྱི། ཧོ་ད་སླེབས་སོང་ང་ཚོ། ད་དངོས་གནས་ཁོ་ར་དཀའ་ལས་རྒྱབ་ནས་ཆོག་སོང་ད་དེ། སྤང་སྒང་། ད་ཀྲུང་ལ་ཉག་ག་སླེབས་སོང་། འོན་ཅོ་སོང་། གར་ཅི་ས་ཀུ་ཤུ་རེ་ངེས་ཚེ། ད་དེ་རིང་ད་ཧང་སང་རེད་ཤི་ད། ལབ་ཤིང་འདི་ད་ང་ལེགས་མེད། ད་ང་ཚོ་དེ་ཕ་ཡུལ་གཅིག་པ་ཁ་ཤས་ཤིག་དེ་མཇལ་སོང་། ཁོ་རང་ཚོ་དེ་སེ་ར་ནས་ཕེབས་རྒྱུ་རེད་ཤག་ཁོ་རང་ཚོ་དེ་གསོལ་ཇ་བསྐོལ་ཡ་དེ་ཡོད་ན་ཤོག་གསུངས། ཁོ་རང་ཚོ་དེ་གསོལ་ཇ་དེ་ཚོ་བསྐོལ་བྱས་ཨ་རམ་ཅན་བཞུགས་འདུག་ལོ་ཙཱ་ཆོས་འཕེལ་ཁྱེད་རང་ཚོ་ག་རེ་བཤད་ན་ཤི་ར་རྒྱ་མཚོའི་གནམ་དུ་གང་ཡང་མི་འདུག་འཚོ་བ་མེད་མཁན་ཆ་ཚང་རེད། འཚོ་བ་མེད་མཁན་ཆ་ཚང་རེད། ནམ་ཟླ་གང་ཡང་མི་འདུག་ཟེར། གི་རེད་ཤག་ཚ་རེད་ཟེར་ད། འཚོ་བ་ཆེ་དེ་ཡང་ལུག་ཆག་རེད་ད་དངོས་གནས། དེ་ནི་གྲྭ་པ་ལགས་ཡང་འདི་ཡང་ཚ་བོ་ཞིག་བསྣམས་འདུག་ད་པ་པ་ཡ་འདི། པ་པ་ཡ་འདི། ཨོ་ཡིན་གྱི། ཡང་སྐད་ཞིག་གནང་ད། ཨོ་བཀའ་དྲིན་ཆེ་ད། ད་ཁོང་རང་རེད་ཡོད་ན་མིན་ན་དེ་རིང་དེང་ས་ཡུལ་གཅིག་ད་ང་ད་མ་རེད་རྒན་གོག་ད་དེང་ས་ཡུལ་ད་རྒན་ཁོང་རང་རེད་ད་དེང་སང་ད་དེ་ཟིང་ཞུ་ད་དེ་ད་དེ། རེད་ཅེ་ད་འབྲོག་པ་ད་ཞིང་པ་དེ་ཚོ་དེ་རིང་། ད་དུ་ཆེ་དངོས་གནས་ཁོ། ཞིང་འབྲོག་རེད་ཞིང་འབྲོག་ཞིང་འབྲོག་ཟུང་འབྲེལ་རེད། ཞིང་འབྲོག་ཟུང་འབྲེལ་རེད་ཅེ་དེ་རིང་། ད་ཆ་གོ་ཞུ་ནི་མོན་གྲུ་ཡ་ར། ལོ་རབ་བརྟན་དེ་མེ་བཏང་ད་ཧོ་ནི་ཚ་དུ་ད། ལས་གྲར་ཁོ་ར། ལས་གྲར་ཁོ་ར་སྨྱོན་པ་རེད་ཤག་ལེ། ལས་གྲར་ཁོ་ར་འཕྲོ་བརླག་བཏང་ཚར་ཅིག་གོ་ནི། ད་དེ་འཕྲོ་བརླག་འགྲོ་ཚར་ད། ཆུ་གཅིག་ལ་སྒོར་མོ་50་རེད་འདུག་སྒོར་མོ་50། ད་རེས་ཧོལ་དེས་མ་གི་རེད་མ་གོ་དེ་སྒོར་མོ་30 30་རེད་ད། ཁྱོད་མ་ད། ཨ་འགྲིག་རེད། ད་ནི་དུས་གཅིག་རེད་བ། དུས་གཅིག་རེད། ངོ་ཆ་ཐང་ཁུ་ར། རེད་རེད། དེ་རིང་ཉིན་གུང་ཁ་ལག་ད་300་ཁོ་ན་ཁོ་ན་ད། ཉལ་ཁྲི་གཉིས་ཀྱི་དོ། ཐུག་ཐེ་གྱི་དོ། བག་ལེབ་ཅི་ཡོད་ར་ར་རེད། མཚོ་ཆུ་ཁ་དོག་འགྱུར་ནས། གསེར་ཚ་ལ་ན་ཟུག་བྱས་ཡོད། ཡ་ཁ་ ལམ་ནས་ཅང་ཕར་དམ་བཅའ་བཞག་ཡོད། ཆང་གི་སྣང་བ། Fish. Oh my God. This is fish. ཨོ་ད་དངོས་གནས་ཁོ་རི་སྒང་ལ། ཞལ་ལག་དེ་ད། ཕྱི་རྒྱལ་ཞལ་ལག་བཟོས་ཡིན་ད་དེ་རིང་། ཨ་བོ་ཞལ་ལག་དེ་ཡག་པོ་འདུག་ཨོ་འདི། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་འདྲེན་པ་བླ་མེད། བར་ག་རྒན་ལགས་ཀྱི་སོ་སྐྱེ་བར་ག་རེད་ད། ཕྱི་རྒྱལ་ཁ་ལག་འདི་རེད་ད་ཕ་ཁ་ལག་ག་འདྲ་འདུག་ད་བྲོ་བ། ཨ་དཔེ་ཡག་པོ་འདུག་ཨ་མོ་དཔེ་སུ་ཡོད་ཟེར་དང་ཡང་། ཨ་མོ་ཉ་ཏི་ཤི་ར། ཡང་། Cheese ནི། Cheese. ད་ཚོ་ཊོ་མ་ཊོ་དེ་ལྷག་ཤི། ཁོ་རང་ཡང་དམིགས་བསལ་ཟེར་ཏེ་འདི་ང་ལ་ཨེ་པལ་འགྲོ། ཨེ་པལ་དང་དེ། ཕ་ཡུལ་ན་འདི་ཁ་ལག་ཚོ་ཁྱེད་ཆོ་ནས་ལེན་མ་ད། ཨོ་མ། སེམས་ཅན་གྱི་ཟ་ཡ། མ་རེད་དེ། ཟ་ཡ་མ་རེད། སེམས་ཅན་གྱི་ཟ་ཡ་རེད། ནོར་གྱི་ཟ་ཡ། ནོར་གྱི་ཟ་ཡ་རེད་ལ། ནོར་དེ་ལ་ཡང་། འདི་ལ་མི་ཟ་དེ་ད་སྙིང་རྗེ། ནོར་འདྲ་གི་མི་འདུག་པོ་ཟས་ཟས་ཀྱི་ར་ཟ་ཡ་དེ་ཀེ། ནག་པོ་ཟས་དེ་ར་ཟ་ཡ་དེ། ཟ་གོ་རེད་ཅེ། སོ་སོ་ག་ལེ་ལ་ད་སོ་ག་ཨ་ད་ད་ད། བློ་བཟང་རབ་བརྟན་གྱི་གསོལ་ཇ་ཉག་པ་དེ། བདེ་གཤེགས་དཀོན་མཆོག་གསུམ་པོ་ཡོན་ཏན་བརྗོད་པ་ལ་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ལྷ་ལ་མཆོད་པ་འབུལ། ད་དེ། བློ་བཟང་རབ་བརྟན་ཁང་པ་རེད་ལ་ས་དེ་ནས་ཅིག་འགྲོ་གིན་ད། བློ་བཟང་རབ་བརྟན་ལུག་རྫི་ཚར་དང་ལུག་རྫི། ཨོ་ཀེ། དེ་གི་གེ་སི་ལིན་ཌར་ཚང་མ་འདུག་ར། ངས་ཁ་སང་དེ་ངོ་དེ་ཉོ་ནས་བཞག་ཡིན་པ། ཡིན་ས་ད་ང་ཚོ་སླེབས་སོང་ཚང་མ་གྲ་སྒྲིག་ཨང་གསར་བྱས་འདུག་ཇ་ཞིག་བཏུང་གི་འདུག་ད་རེད། ད་དེ་རིང་འཆམ་འཆམ་དཔེ་སྐྱིད་པོ་བྱུང་སོང་། ད་རེས་གང་ཕྱིན་ཇ་དང་ཁ་ལག་ཡག་པོ་ཟ་དཔེ་སྐྱིད་པོ་རེད། ད་ཁ་ལེ་ཁ་ལེ་ལོག་འགྲོ་གི་ཡོད་རེད། ད་ལེ་བ་རེད། ལགས་སོ་ལགས་སོ། ད་བར་ད་སྐྱེས་པ་དང་། Oh my God. ཡང་ཡོད་ཆེ། ཁྱིམ་ངའི་ལག་པར་ཅི་ལ་ལག་པ་དེ་བྲོ་བ་འདྲ་བོ་ཅིག་སླེབས་ཤིང་ཡོད་དེ། དངོས་གནས་རེད། དངོས་གནས་ཅིག་ཨོ་ཨོ་ཨོ། ཁོ་ཚེ།